འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། འོ་དེ་ནས་ཡང་མཚམས་དེ་ནས་ང་ཚོ་ད། འོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ། འོ་ད་དེ་གི་ཆོས་ཆ་ལག་དང་བཅས་པ་ཟེར་མི་འདྲ་ཞིག་ཡོང་དུས། དེ་བདེ་སྨོན་ཁོ་རང་ངོས་ད་མ་མཆན་གཞུང་འདྲ་པོ་དེ་ཆ་ཚང་དེ་ས་བཅད་དྲུག་པ་རེད། དེ་གི་ཆ་ལག་འོ་ད་འདི་ལ་ཡང་དམིགས་རིམ་གཅིག་དང་ཟིན་བྲིས་བསྡུས་བསྡུས་བྱས་ཏེ་རྣམ་པ་གཉིས་སུ་བསྡུས་ཡོད་པ་ཡིན་དུས་དེ་གི་དམིགས་རིམ་དེ་འོ་མ་ཆ་ཚང་བ་ཅིག་ཞུས་ཟིན་པ་རེད། འོ་དེ་དང་མཐུན་པ་ཅིག་གིས་ད་དེ་མཚམས་དེ་ནས། བདེ་སྨོན་གྱི་ཟིན་བྲིས་ཉུང་ངུ་ཐར་པར་ཕྱིན་པའི་ལམ་སྟོན་ཞེས་བྱ་བ་གསུངས་ནས་ད་མཁས་གྲུབ་ཀརྨ་ཆགས་མེད་ཁོང་རང་མཛད་དགོས་པའི་ཟིན་བྲིས་བསྡུས་བསྡུས་ཅིག་ཡོད་པ་དེ་ཡང་ཞུ་འགོ་བཙུགས་ཚར་བ་ཡིན་དུས་དེ་གི་མཇུག་དེ་ད་ཚོམ་བུ་ཅིག་མ་གཏོགས་ལྷག་མེད་དུས་ད་དེ་རིང་ང་ཚོ་དེ་ཕར་འོ་ཚར་བ་ཅིག་བྱས་ན་བསམ་པ་ལྟ་བུ་དེ་འདྲ་ཡིན། ཞུ་དུས་ཙམ་ནས་ད། འདི་གི་ཟིན་བྲིས་དེ་ལ་ཡང་ད་མི་ཤེས་འདུག་རྒྱུ་ཟེར་ལ་ཅི་མི་འདུག་ཨ་ཤེས་ཡང་ཤེས་ཅི་མ་ནི་འདན་བསྡད་ཟིན་འདྲ་ཅི་རེད། ཤེས་མཁན་ཅིག་གི་མི་ལ་ལྟོས་དགོས་ན་ནི་ཨེ་རེད། དེ་རྩ་ནི་མི་ཤེས་མི་གོ་མི་གང་ཟག་ཅིག་ཡིན་ན་ནི་ད་ཤེས་ཆེ་ཟིག་ཤོག་གོ་ཆེ་རྒྱུ་ཤེས་ཆེ་རྒྱུ་ཅི་ཟེར་ཡོད་ཅི་མི་ཤེས་འདུག་སྟེ། མདོར་ན་ད་ཅི་འདི་གི་ཟིན་བྲིས་ཟེར་རྒྱུ་དེ་འོ་མདོར་ན་བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ་རྒྱུ་ཡི་ས་བོན་བརྟེན་ནས་དེ་ནི་འབྲས་བུ་བདེ་བ་ཅན་དེ་སྐྱེ་དགོས་ཀྱི་རེད་ཟེར་ནས། ད་ལས་རྒྱུ་འབྲས་བསླུ་བ་མེད་པ་འདི་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་གསུངས་པ་ནང་གི་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གིས་བདེ་སྡུག་འཁོར་འདས་ཐམས་ཅད་དེ་རྒྱུ་ལ་བརྟེན་ནས་རྒྱུ་རྐྱེན་གཉིས་འཛོམས་པ་ལ་བརྟེན་ནས་དེ་ནི་འབྲས་བུ་བྱུང་དགོས་པ་རྒྱུ་ཡི་རྗེས་སུ་བྱེད་པ་པོ་ཁོ་ན་རེད་ཟེར་ནས། འོ་ད་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་ཀྱི་བདེན་པ་འདི་ལ་ནི། འོ་ད་ལྷ་དང་ཀླུ་ལ་སོགས་པ་འཕགས་པ་དང་རྗེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་འདི་ལ་ཡོངས་བཟོ་ཡོངས་གཅོད་ཟེར་བའི་རྩ་ནས་བཟོ་རྒྱུ་མེད་པའི་ཆོས་ཉིད་ཀྱི་བདེན་པ་ངོ་མ་དེ་འདི་ལ་ཐུག་བསྡད་ཡོད་པ་རེད་ཟེར་ནས། ད་རྫོགས་པའི་སངས་རྒྱས་ཐམས་ཅད་སྐྲག་འདུག་ས་ཅིག་འདི་རེད། སྐྲག་ཐེངས་ཁོ་ནས། ད་འདི་ལ་བཟོད་ས་མི་འདུག་བྲོས་ས་མི་འདུག་གར་ས་གར་ཁུངས་མི་འདུག་ད་འདི་གི་ལམ་འདི་ལ་གླེང་ནས་རྒྱུག་མ་བཞག་རང་བཞག་རེད་མ་གཏོགས་ཆུ་བུ་ཞིག་དེ་ནི་ད་ཅི་ད་འདི་ལ་བཟོ་བཅོས་སུ་ཐུབ་གི་མི་འདུག་རྫོགས་པའི་སངས་རྒྱས་ཐམས་ཅད་ཤེས་ཁས་ལེན་དམ་བཅའ་དང་དུ་ལེན་ནས། དེའི་ལམ་ལ་དེ་ནས་འཇུག་འདུག་པའི་ཕྱིན་ཅི་དེ་དག་ཐམས་ཅད་ནང་པ་སངས་རྒྱས་པའི་གི་ད་དམ་པའི་ཆོས་ཀྱི་ཁྱད་ཆོས་ངོ་མ་དེ་དེའི་ཐོག་ལ་ཐུག་བསྡད་པ་ཅིག་དེ་རེད། འོ་ད་དེ་ལྟ་བུ་མ་རེད། བདེ་སྡུག་ཐམས་ཅད་ནི་བྱེད་པ་པོ་ཅིག་གཞན་དག་ཅིག་ཡོད་རེད་ཟེར། དེ་ལ་ཁ་ཤས་ཤིག་ནི་ཏོ་ཧང་ཡིན་ན་ཅི་ཞིག་མིང་བཏགས་གི་འདུག་ཁ་ཤས་ཤིག་ནི་ད་ཅི་མ་ཧཱ་དེ་བ་ཟེར་དུས་ཁོ་ལྷ་ཆེན་པོ་ཟེར་མི་ཅིག་ཡོད་ནི་རེད་ཟེར་རྒྱུ་འདྲ་པོ་དང་བདེ་སྡུག་འཁོར་འདས་ཀུན་གྱི་བྱེད་པོ་ཅིག་འོ་ད་ཁ་ཤས་ཤིག་ནི་དེ་ས་ར་ན་དེ་ཡོད་རེད་ཟེར་དུས་རྩ་ནས་ཅིག་དཀོན་མཆོག་གི་བྱེད་པ་པོ་ཅིག་ཡོད་རེད། དཀོན་མཆོག་གི་བྱེད་རྒྱུ་རེད་ཟེར་མི་ཅིག་ད་ང་རང་ཚོ་ལ་རང་དབང་རྩ་ནས་མེད་པ་ཅིག་འོ་ད་ཅི་བདེ་སྡུག་གི་ཚོར་བ་འཁོར་འདས་ཐམས་ཅད་ཚང་མ་དེ་ཁོང་ཚོ་གི་བྱེད་པ་པོ་དེ་གི་ཅི་བྱེད་མོས་ན་ཅི་བཞེངས་མོས་ན་ཅི་སྤྲད་མོས་ན་ཅི་གོ་སྒྲིག་བྱས་པ་ན་ང་ཚོ་གི་དེ་ལེན་རྐྱང་བྱེད་རྒྱུ་རེད་མ་གཏོགས་དེ་རྗེས་སུ་འཇུག་རྒྱུ་མ་གཏོགས་དེ་གང་ཡང་བྱེད་རྒྱུ་ཡོད་ནི་མ་རེད་ཟེར་བསྡད་རྒྱུ། ད་དེ་ལ་ཆོས་ལུགས་ཕྱི་པ་པ་ཕྱི་རོལ་པ་ཕྱི་རོལ་པ་ཟེར་འདུག་ཅིག་དེ། ཐམས་ཅད་ཚང་མ་འདྲ་འདྲ་རེད། གནའ་སྔ་མོ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་པའི་རྗེས་སུ་ལོ་400 500་གི་སྐབས་ཚེ་སོགས་འདྲ་བྱས་ན། དེ་འདྲ་ཟེར་མཁན་གྱི་ཆོས་ལུགས་འདྲ་བརྒྱ་མི་འདྲ་སྟོང་ཟེར་མི་འདྲ་དཔེ་མ་སྲིད་ཆོས་བརྒྱུད་མང་པོ་དེ་བསྟན་ཡོང་རྒྱུ་ཅིག་དེ་འདྲ་རེད་འདུག་དེ་རེད་ཁ་སང་ད་ཅི་མང་པོ་ཅིག་མེད་ཚར་སོང་པའི་བཟོ་འདྲ་དེ་འདྲ་རེད་དེ། དེ་ཡིན་ན་ཡང་ད་སྐད་གྲགས་ཅིག་མང་པོ་ཡོད་ནི་རེད། ཅི་དེ་རེད་ཁ་སང་གནའ་སྔ་མོ་རི་བཞི་པ་ཟེར་འདུག་ཅིག་དེ་སོགས་དེ་རེད་ཁ་སང་ཧིན་དུ་ཡིན་ན་ཅིག་ཟེར་གི་འདུག་བ་ཡ། རི་བཞི་པ་རི་བཞི་པ་ཟེར་ན་ཕལ་ཆེར་ཞིག་མགོ་ཚོས་གི་མ་རེད། དེ་རེད་ཁ་སང་། ད་དེ་མིང་གསར་པ་རེད་བ། མིང་འགྱུར་སོང་འགྱོ་རེད། དེ་རེད་ཁ་སང་རེད་ན་ཧིན་དུ་པའི་ཆོས་ལུགས་ཟེར་ཟེར་འདྲ་བ། ཡེ་ཤུ་པའི་ཆོས་ལུགས་ཟེར་ཟེར་འདྲ། ཁ་ཆེ་པའི་ཆོས་ལུགས་ཟེར་ཟེར། ད་འཛམ་གླིང་ན་སྐད་གྲགས་ཆེ་བ་དང་དར་ཁྱབ་ཆེ་བ་གྲངས་འབོར་ཆེ་བ་གི་ཆོས་ལུགས་པ་དེ་སོགས་ཐམས་ཅད་ཚང་མ་གཅིག་པ་རེད། བདེ་སྡུག་འཁོར་འདས་བཟང་ངན་ཅི་བཟོས་ཚད་ཐམས་ཅད་བྱེད་པ་པོ་གཅིག་བཟོས་ནས་དེ་མ་ཅི་སྤྲད་འོང་ན་དེ་ང་ཚོ་ལེན་རྐྱང་འཇུག་རྐྱང་བྱེད་རྒྱུ་མ་གཏོགས་ཅི་བི་གི་དེ་གཞན་རང་དབང་འདྲ་བོ་དང་རང་གི་བྱེད་རྒྱུ་སྣེ་གཅིག་ཡོད་ནི་མ་རེད་ཟེར་ནས། དེ་འདྲ་སྨྲ་འདུག་གི་ཡོད་རེད། ད་དེ་སོགས་བཤད་ལུགས་ལྟར་ལ་བཤད་དགོས་ན་ཕལ་ཆེར་གྱི། སང་ཉིན་སྟོན་ཁ་ཟ་རྒྱུ་གི་གྲོ་དང་ནས་དང་སྲན་མ་འབྲས་དང་ལ་སོགས་པའི་གི་འབྲུ་རིགས་འདི་སོགས་ཐམས་ཅད་དཔྱིད་ཀ་རྨོས་མ་རྨོས་ཅི་ཡོད་ས་ལོག་མེད་ཟེར་མི་འདྲ་ཅིག་མི་ས་ལ་རང་གི་སྲན་མ་བཏབ་ན་ཡར་ལ་སྲན་མ་སྐྱེ་གི་ཡོད་ས་ལོག་མ་རེད་ཟེར་མི་འདྲ་ཅིག་དེ་སྲན་མ་དེ་འོ་ཅི་ལ་འཁོར་འདས་ཀྱི་བྱེད་པ་པོ་གི་འོ་ད་སུ་ཡིན་པ་དེ་གི་མ་སྤྲད་མ་འོང་ན་སྲན་མ་ས་ལ་བཏབ་ན་ཡར་སྐྱེ་གི་ཡོད་ས་མ་རེད། འབྲས་འབྲུ་རིགས་ས་ལ་བཏབ་བསྡད་ན་ཡར་སྐྱེ་གི་ཡོད་ས་མ་རེད་བསམ་བསམ་འདྲ་ཅིག་འོ་ད་མི་སྟབས་དགུ་ལྡན་པའི་ཐམས་ཅད་ཀྱི་ཁ་ལག་ཟ་མ་འདྲ་ཞིག་ཁ་ཤས་ནི་ཁོས་སྤྲད་འོང་དགོས་ས་ལོག་རེད་ཟེར་མི་འདྲ། དེ་དེ་སོགས་འདྲ་ཅི་རེད། དེ་ཤཱཀྱ་ཐུབ་པའི་ལུགས་སྲོལ་དེ་ལ་ད་ཅི་ཕྱི་ཡི་བདེ་སྡུག་ནང་གི་འཁོར་འདས་ག་རེ་ཡིན་པ་ཐམས་ཅད་དེ་རྒྱུ་འབྲས་གཉིས་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་ཡིན་དུས། ཡར་སྐྱེ་ཚད་ཐམས་ཅད་དེ་རྒྱུ་གི་ས་བོན་ག་རེ་ བཏབ་པ་དེ་ལ་བརྟེན་ནས་ཡར་བྱུང་དགོས་པ་ཅིག་རྒྱུ་ས་བོན་མར་མི་བཏབ་ཚར་ནས་བཟུང་སྟེ་དེའི་འབྲས་བུ་འབྱུང་རྒྱུ་མེད་པ་ཐག་ཁྲིག་སེ་ཆོད་བསྡད་པ་ཅན་གྱི། འོ་ད་དེ་འདྲའི་ཅིག་ལ་དེ་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་ཟེར། འོ་རྒྱུ་མཚན་དེ་ལ་བརྟེན་ནས་ད་བདེ་བ་ཅན་ལ་སྐྱེ་འདོད་པའི་གང་ཟག་ཅིག་ཡིན་ན་དེ་ལ་སྐྱེ་བ་བྱེད་པའི་གི་རྒྱུ་ས་བོན་རྣམ་པ་བཞི་པོ་བཏབ་དགོས་ཀྱི་རེད་ཟེར་ནས། ད་རྒྱུ་ས་བོན་བཞི་པོ་ག་རེ་རེད་དགོས་ཟེར་ན། རྒྱུ་དང་པོ་ནི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའམ་བདེ་བ་ཅན་ལ་སྐྱེ་འདོད་ཀྱི་ཀུན་སློང་ཚད་ལྡན་དགོས་ཀྱི་རེད་ཟེར་རྒྱུ་དང་གཅིག་གཉིས་པ་དེ་ལ་དེ་ནི་རྒྱུ་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ་དེ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་རྒྱུ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ། དེ་ནང་བཞིན་གྱི་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་བདེ་བ་ཅན་གྱི་ཞིང་བཀོད་གསལ་བཏབ་ནས་ད་གཙོ་འཁོར་གསུམ་པོ་ལ་སོགས་པ་གཙོ་བོ་བྱས་ནས་དེ་སྒོམ་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ། འོ་ད་དེ་རྒྱུ་མཐའ་མ་འདྲ་བོ་བཞི་པ་དེ་ནི་ད་ཅི་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་དགོས་ཀྱི་རེད་ཟེར་རྒྱུ་འདྲ་བོ། དེ་སོགས་ཐམས་ཅད་དེ་རྒྱུ་ཕུན་སུམ་ཚོགས་པ་རེད། དེ་ནི་གེགས་རྐྱེན་དང་བྲལ་དགོས་པ་ཅན་གྱི་ཡིན་དུས། ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པ་གསུམ་དུ་ད་ཅི་ཆོས་སྤོང་བ་གི་ལས་བསགས་ན་བདེ་བ་ཅན་གྱི་སྐྱེ་བའི་གི་རྒྱུ་ས་བོན་བཞི་དེ་ད་ནམ་ཡང་སྐྱེ་ཆོག་གི་མ་རེད་ཟེར་རྒྱུ། ཆོས་སྤོང་བའི་གི་ལས་བྱས་པ་ཡིན་ན་བདེ་བ་ཅན་ལ་སྐྱེ་བའི་རྒྱུ་ས་བོན་བཞི་པོ་བཏབ་བསྡད་ན་ད་རུང་དེ་ནི་བདེ་བ་ཅན་ལ་སྐྱེ་བའི་འབྲས་བུ་སྨིན་ཆོག་གི་མ་རེད་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་ཀྱི་སྒོ་ནས་དེ་བཤད་འདུག་རྒྱུ་ཅན་དེ་ད་མ་ནས་རྒྱུན་དུ་འདོན་རྒྱུ་འདུག་རྒྱུ་དེ་ག་རང་རེད། དེའི་ནང་ནས་ད་ང་རང་ཚོ་གི་འདི་ནས་མ་གི་མཐའ་མ་འདྲ་པོ་དེ་ད་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལ་དེ་བསྔོ་བ་སྨོན་ལམ་གྱི་རྒྱས་འདེབས་དགོས་ཀྱི་རེད་ཟེར་རྒྱུ་དེ་སོགས་ཐམས་ཅད་ཀྱི་ཟིན་བྲིས་དེ་ད་མ་འདི་ནས་མ་འགྲོ་འདུག་གི་ཡོད་པ་མང་ཆེ་བ་དེ་ཁ་སང་གོང་ནས་འགྲོ་ཟིན་པ་འདྲ་པོ་རེད། ད་དེ་ནས་མ་ལ་སླེབས་འོང་དུས་ཙང་ནས་དེ་ལྟར་ཞིང་དེར་སྐྱེས་པའི་གི་ཕན་ཡོན་དང་དེ་བྱེད་པ་རྫོགས་བྱེད་སུ་བྱེད་པའི་གི་ལོ་རྒྱུས་སོགས་དང་། བདེ་གཤེགས་ལོངས་སྤྱོད་སོགས་ཀྱིས་ནི་ལུང་འདྲེན་འབྲི་བ་མི་དགོས་ཏེ་སྨོན་ལམ་གྱི་ཚིག་དོན་གསལ་བའོ་གསུངས་དུས་ཙང་ནས། ད་དེ་ལྟར་དུ་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ་བཏབ་པ་ལ་སོགས་པ་དང་སྐྱེས་ཚར་བའི་སྐབས་སུ་དེ་ནི་བདེ་གཤེགས་ཕུན་སུམ་ཚོགས་པ་ཅི་ཡོད་པ་ལ་སོགས་པ་དེ་སོགས་ཐམས་ཅད་དེ་ལ་ཞིང་དེར་སྐྱེས་པའི་གི་ཕན་ཡོན་ག་རེ་ཡོད་པ། སྐྱེས་པ་གི་རྫོགས་བྱེད་ཡིན་པ་སོགས་ད་གསལ་པོ་བྱས་ནས་འདི་ནས་ཟིན་བྲིས་ནང་ལ་ཡོང་དོན་བཤད་མི་དགོས་འདུག་གསུངས་རེད། དེ་མི་དགོས་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན་བདེ་སྨོན་ཁོ་རང་གི་ཚིག་གི་ནང་ལོགས་ལ། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་མདོ་གི་ནང་ལོགས་ལ་ག་འདྲས་གསུངས་ཡོད་པ་དང་། དེ་རྒྱ་འགྲེལ་ལ་སོགས་པ་མདོར་ན་མདོ་དང་བསྟན་བཅོས་ཚད་དང་ལྡན་པ་གི་ཚད་མར་གྱུར་པའི་གི་མདོ་དང་བསྟན་བཅོས་ད་གཞུང་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བསྡུས་དོན་ཡིན་གསུངས་ཨེ་མི་གསུངས་འདུག་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་ག་རེ་ཡོད་པའི་ལོ་རྒྱུས་ཁུངས་ལྡན་ཚད་མ་གྱུར་པ། དེ་སོགས་ཐམས་ཅད་ཚུར་བསྡུས་ཏེ་ཚིགས་བཅད་ཚིགས་བཅད་བྱས་ནས་དེ་མར་འདོན་རྒྱུ་བྱས་ནས་བཟོས་ནས་བདེ་སྨོན་གྱི་ཚིག་ནང་བཀོད་ཚར་བ་ཡིན་དུས་དེ་དག་ཐམས་ཅད་ལ་ཚིག་དེ་གོ་བདེ་ལ། དེ་ནས་དོན་གནས་པ། མདོ་ཁུངས་མདོ་རྒྱུད་ལ་ཐུག་རྒྱུ་ཡོད་པ་ཅིག་དེ་སོགས་ཐམས་ཅད་གསལ་པོ་བྱས་ནས་བསྟན་ཚར་བ་ཡིན་དུས་ད་དེ་རིང་འདི་ནས་མར་ལ་ཡང་བསྐྱར་ཡང་བསྐྱར་དེ་སོགས་བཤད་དགོས་ཡ་ཅི་མི་འདུག་བ་གསུངས་པ་རེད། ད་བདེ་བ་ཅན་ལ་སྐྱེས་པའི་གི་ཕན་ཡོན་དང་སྐྱེས་པའི་གི་ཚུལ་ལ་སོགས་པ་དེ་ད་ངེས་པ་ལྔ་གི་ངོ་ནས་ངས་ཁྱེད་རྣམ་པ་ནང་ལ་མ་ནི་འདོན་འདོན་བྱས་ནས་ངོ་སྤྲོད་ཡོང་ནས་ཡོང་ནས་བཤད་པ་རེད། ད་བདེ་བ་ཅན་ལ་སྐྱེས་པའི་གི་དེ་ནི་སྐྱེས་པའི་གི་ཚུལ་བཤད་པ་དང་སྐྱེས་པའི་གི་གནས་ངེས་པ་སྐྱེ་གནས་བསྟན་པ་དང་སྐྱེ་ཚུལ་ངེས་པ་ཟེར་ན་དོན་དག་གཅིག་པ་རེད། ད་དེ་ནི་རྫུས་ཏེ་སྐྱེ་བ་ལེན་པ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་རེད་གསུངས་འདུག་ཙ་ནས། ད་འཇིག་རྟེན་ཁམས་ལ་སྤྱིར་བཏང་གི་སྲོག་ཆགས་སྐྱེ་སྟངས་དེ་སོགས་ཐམས་ཅད་ལ་དེ་སྒོ་ང་ལ་སྐྱེས་པའི་སྒོང་སྐྱེས་ཡོད་རེད། མངལ་ནས་སྐྱེས་པའི་མངལ་སྐྱེས་ཡོད་རེད། འོ་ད་དྲོད་གཤེར་ལ་སྐྱེས་པའི་གི་དྲོད་གཤེར་སྐྱེ་བ་ཡོད་རེད། རྫུ་འཕྲུལ་གྱི་སྐྱེས་པ་ལ་སོགས་པ་ཡོད་རེད། དེ་བདེ་བ་ཅན་ལ་སྐྱེ་ཚུལ་དེ་ནི་རྫུས་སྐྱེས་ཁོ་ན་རེད་མ་གཏོགས་དེ་ཡི་ཡོད་ནི་མ་རེད། སྐྱེ་ཚུལ་ངེས་པ་རྫུས་སྐྱེས་ཁོ་ན་ངེས་པར་ཅན་ཟེར་རྒྱུ་དེ་རེད། རྫུས་སྐྱེས་དེ་ལ་རྫུ་འཕྲུལ་སྟོབས་ཀྱིས་སྐྱེ་བ་ལེན་ཚུལ་ལ་འདྲ་མི་འདྲ་ཞིག་རྫུ་འཕྲུལ་སྐྱེ་དགོས་ཆོག་པ་ལ་ཡང་། དཔེར་ན་དམྱལ་བ་དཔའ་བོའི་རྫུས་སྐྱེས་རེད། ཡི་དྭགས་དཔའ་བོ་སྐྱེ་ཚུལ་ཐམས་ཅད་ཕལ་ཆེར་དུ་རྫུས་སྐྱེས་རྐྱང་རྐྱང་རེད། རྫུ་འཕྲུལ་སྐྱེ་བ་དེ་ལ་ཡང་བཟང་དང་ངན་ལ་སོགས་པ་སྐྱེ་ཚུལ་མང་པོ་ཅིག་ཡོད་ནི་རེད། དེ་བདེ་བ་ཅན་ལ་སྐྱེ་ཚུལ་རྫུས་སྐྱེས་འདྲ་མི་འདྲ་མང་པོ་ཅིག་སྤྱིར་བཏང་། སྤྲུལ་པའི་སངས་རྒྱས་དེ་སོགས་ཐམས་ཅད་སྔ་རུ་བདེ་བ་ཅན་ལ་འོང་འོད་དཔག་མེད་ཀྱི་མཇལ། ཆོས་སྐལ་ཐམས་ཅད་ཐོབ་ནས་ཕྱི་རུ་རང་རང་སོ་སོའི་གནས་ལ་ཕར་ལོག་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནས་རང་དེ་རྫུ་འཕྲུལ་གྱིས་ཕེབས་པ་དང་རྫུ་འཕྲུལ་གྱིས་སྐྱེ་བ་ཟེར་ནས་བཤད་མི་ཆོག་པ་མེད་པ་འདྲ་པོ་ཅན་གྱི་ཡོད་རེད། འདྲ་མི་འདྲ་ཡོད་རེད་དེ། བདེ་བ་ཅན་ལ་ངོ་མ་སྐྱེ་ཚུལ་དེ་ནི་ད་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ། དཔེར་ན་མགུར་པདྨ་འབྱུང་གནས་དེ། འོ་ད་དྷ་ན་ཀོ་ཤའི་མཚོ་ཡི་ནང་དུ་ཕ་མེད་མ་མེད་ཁྱེའུ་སྤྲུལ་པའི་སྐུ། རྒྱུ་མེད་རྐྱེན་མེད་རྒྱ་མཚོའི་ཀློང་ནས་བཞེངས་འོང་ཚུལ། དཔེ་དེ་དང་མཐུན་པ་མེ་ཏོག་པདྨོ་གཅིག་དེ་དེ་ལྟར་རང་གི་ལུས་དེ་ཤོང་ཚོད་ཙམ་གཅིག་གིས། ད་དེ་ཁ་བྱེ་མ་ཐང་ནས་བཟུང་སྟེ་དེའི་ཕྱི་ལ་དོན་ཆོག་ཆོག་འདྲ་པོ། བདེ་བ་ཅན་ལ་སྐྱེས་པའི་རྫུས་སྐྱེས་དེ་དེ་ལྟ་ཁོ་ན་ཡིན་པས་ངེས་ཀྱི་རེད་བསམ་ནས་བཤད་དགོས་རྒྱུ་འོ་ད་དེ་རེད། དེ་བདེ་བ་ཅན་ལ་དེ་སྐྱེ་བའི་གི་དེ་ནི་དེ་ལུས་རྟེན་ངེས་པ་ཅན་གྱི་རེད། ད་དེ་བུད་མེད་ཐ་མལ་པའི་གི་ལུས་རྟེན་ཟེར་གི་རྩ་ནས་ཡོད་མ་རེད། ཕོ་མོ་མ་ནིང་རྣམ་པ་གསུམ་གི་ནང་ནས་ཕོ་སྐྱེས་པའི་གི་ལུས་དེ་ཡང་དབང་པོ་ཀུན་ཚང་། འོ་ད་མཛེས་ཤིང་ལྟ་ན་སྡུག་པ་ཅིག་ཤ་སྟག་ཅིག་མ་གཏོགས་གྱུར་པ་ཅིག་གིས་ད་དབང་པོ་མ་ཚང་པ་མཛད་ཟིན་འདྲ་བོ། ཕོ་མིན་མོ་མིན་མཛད་ཟིན་མ་ནིང་མཛད་ཟིན་འདྲ་བོ་དང་ད་ཅིག་དེ་དེ་འདྲ་བོ་རྩ་ནས་ཡོད་ནི་མ་རེད། ད་ཕོ་ཁ་ན་རེད་བསམ། དེ་ཡིན་ན་ཡང་འདོད་པའི་ཚེ་ན་དེ་ནི་སྤྲུལ་པའི་ལྷ་མོ་ཐམས་ཅད་ཀྱིས་དེ་ནི་སྲིད་སྒོའི་ཞིང་པ་ཞབས་ཕྱི་ཞབས་འདྲེན་ཞུ་རྒྱུ་ལ་སོགས་པ་མཆོད་པ་ཕུལ་མཁན་ལ་སོགས་པ་ཐམས་ཅད་ནི་སྤྲུལ་པའི་ལྷ་མོ་ནི་མང་པོ་ཡོད་ནི་ག་ཚད་དགོས་དགོས་ཡོད་ནི་རེད། དེ་བཞིན་དུ་སྤྲུལ་པའི་གི་བྱ་རིགས་བྱི་རིགས་ལ་སོགས་པ་དེ་ནི་ངེས་པར་འདོད་ཚེ་མཆོད་པའི་སྙན་པའི་ཆོས་སྒྲ་སྒྲོག་ལྡན་གྱི་མི་འདོད་ཚེ་ན་རྣ་བ་སྒྲ་མི་རང་མཁན་ལ་སོགས་པ་དེ་སོགས་ཐམས་ཅད་བྱ་སྐད་བྱི་སྐད་སྒྲོག་མཁན་ཡོད་རེད་དེ། ཡིན་ན་དུད་འགྲོ་རང་མཚན་པ་ནི་རྩ་ནས་ཡོད་ནི་མ་རེད། ཚང་མ་ཐམས་ཅད་དེ་ད་བདེ་བ་ཅན་ནི་སྐྱེད་ཚལ་ཐམས་ཅད་ནི་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་དང་ས་བཅུ་འཕགས་པ་ཐམས་ཅད་ཀྱི་སྤྲུལ་པ་ཤ་སྟག་རེད་གསུངས་ནས། འོ་དེ་ནོ་ཐམས་ཅད་ཡང་དེ་བསྟན་ཟིན་པ་ཅིག་དེ་འདྲ་ཡིན་དུས་སྐྱེས་བུའི་ལུས་ངོ་མ་དེ་ནི་ཕོ་ཡི་རྟེན་ཅན་དུ་ངེས་པ་ཅིག་དེ་འདྲ་རེད་གསུངས། དེ་ཡང་ངེས་པ་གཉིས་པ་འདྲ་བོ་དེ་རེད། འོ་ད་དེ་ནི་བདེ་བ་ཅན་ལ་སྐྱེ་བའི་གི་ཚེ་ད། རྟེན་ལུས་ངེས་པ་ལུས་ཕོ་ལུས་ངེས་པ་ཅན་བྱས་ཀྱི་སྐྱེ་བའི་གི་ཚེ་ངེས་པ་ཅན་གྱི་རེད། བསྐལ་པ་གྲངས་མེད་འདི་འཆི་བ་མེད་གསུངས་ཚར་དུས། ད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་རེད་དགོས་མ་གཏོགས་ཆོས་པའི་གི་འཇིག་རྟེན་མི་ཡུལ་བསྐལ་པ་མ་རེད། འཇིག་རྟེན་མི་ཡུལ་བསྐལ་བཟང་འདི་ཡི་བསྐལ་པའི་ཡུལ་བདེ་བ་ཅན་གྱི་ཞག་གཅིག་དེ་གསུངས་དུས་འཇིག་རྟེན་ང་རང་ཚོ་གི་མི་ཡུལ་གྱི་བསྐལ་པ་གཅིག་ལ་ད་ལོ་རང་དུང་ཕྱུར་སྙན་དུ་ཤེལ་དཀར་གྲགས་ཚད་ཡོད་གསུང་གི་ཨེ་འདུག་འོ་ད་དེ་ཙམ་གྱི་དུས་ཡུན་དེ་ལ་བདེ་བ་ཅན་གྱི་ཞག་པོ་གཅིག་རང་རེད། བདེ་བ་ཅན་གྱི་ཞག་པོ་གཅིག་ནས་སྙན་ཡར་བརྩིས་པའི་གི་དེ་ནི་བསྐལ་པ་བརྩིས་པའི་གི་བདེ་བ་ཅན་གྱི་བསྐལ་པའི་བར་དུ་ལ་ཡང་དེ་ནི་ཞེས་འཆི་བ་རྩ་ནས་འཆི་ཐུབ་གི་མ་རེད། ཚེ་ངེས་པ་ཅན་གྱི་རེད་གསུངས་བཞག་རྒྱུ་ཅན། འོ་བཤད་ཚར་བའི་གི་སྟེང་གི་ཚེ་ངེས་པ་དེའི་སྟེང་དུ་ལ་བྱས་པའི་ལས་ངེས་པ་ཅན་ཡིན་དུས་ལས་ལ་དགེ་བ་ཁོ་ན་མ་གཏོགས་བྱས་པའི་གི་ད་ལས་སྡིག་པ་མི་དགེ་བ་དེ་བྱེད་དགོས་བསམ་ནའང་བྱེད་བསམ་པའི་གི་བསམ་པའི་ཀུན་སློང་ཡོད་ནི་མ་རེད། བྱེད་བཞིན་སྤྱོད་པའི་གི་རྒྱུ་གི་ཉོན་མོངས་ངན་སྤྱོད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡོད་ནི་མ་རེད། གལ་སྲིད་དེ་གི་མི་དགེ་བ་དང་མཚམས་མེད་པ་ཅིག་ང་དེ་བཟོ་དགོས་བསམ་པའི་གི་ཡུལ་གི་ཁོར་ཡུག་ལ་སོགས་པ་ཡོད་ནི་མ་རེད། ཡུལ་དེ་ལ་སྐྱེད་ཚལ་ཐམས་ཅད་དེ་རྫུ་འཕྲུལ་གྱི་གནས་ཤེས་རྣམ་པ་ལྔ་དང་། ཤེས་ལྔ་ལ་སོགས་པ་ལྡན་བསྡད་པ་ཤ་སྟག་ཡིན་དུས་གཅིག་གིས་གཅིག་ལ་མགོ་སྐོར་ཡ། གཅིག་གིས་དེ་ལ་རྫུན་བཤད་པ། གཅིག་གིས་གཅིག་ལ་རྐུ་མ་རྒྱག་དགོས། ཇག་པ་རྒྱག་དགོས་བསམ་ནས་མི་རིགས་ས་ནས་དེ་ཞིག་གི་རྫུན་དང་མི་སྲུང་སྤྱོད་རྒྱུ་ལ་སོགས་པ་ཅིག་བྱེད་དགོས་བསམ་ན་བྱེད་ས་རྩ་བ་ཉིད་ནས་རག་གི་མ་རེད། བཞག་བྱ་ཐམས་ཅད་མངོན་གྱུར་རེད་ཚར་སོང་གི་གི་མངོན་ཤེས་ལྔ་དང་ལྡན་གང་པ་ཤེས་ལྔ་དང་ལྡན་གང་པ་ཤ་སྟག་ཡིན་དུས་རྩ་ནས་དེ་དེ་ས་ད་ཅི་སྡུག་སྡིག་པའི་གི་ལས་བྱ་བ་སྣ་ཚོགས་སུ་བཟོ་བའི་གི་རྒྱུ་ཡོད་མ་རེད། རྐྱེན་ཡོད་མ་རེད། ཁོར་ཡུག་ཡོད་ནི་མ་རེད་བསམ་ནས། འོ་ད་དེ་སོགས་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསུངས་དགོས་པ་ཅིག་ངོ་མ་ཅིག་བསྟན་ཏེ་བདེ་བ་ཅན་ལ་སྐྱེས་ཚར་ནས་བཟུང་སྟེ་སྡུག་སྡིག་པ་མི་དགེ་བའི་ལས་བྱེད་པ་ལ་ཡུལ་མེད་ཅིང་གནས་མེད་ཅིང་དེ་ནི་ཡ་སྐབས་མེད་པའོ་གསུངས་ནས་དེ་ནི་ཡང་ནས་ཡང་དུ་གསུངས་དགོས་པ་དེ་འདྲ་ཡིན་དུས་ལས་བཟོས་ཚད་ཐམས་ཅད་དེ་བྱ་བ་དགེ་བ་ཁོ་ན་མ་གཏོགས་དེ་ནི་བྱེད་རྒྱུ་མེད་གསུངས་པས་ནི་ལས་དགེ་བ་ཁོ་ན་ངེས་པར་ཟེར་རྒྱུ་ཅན་དེ་རེད། ད་དུས་ཚོད་དེ་ནི་ལོ་རང་བདེ་བ་ཅན་གྱི་བསྐལ་པའི་གི་བར་དུ་ལ་ཡང་དགེ་བ་ཁོ་ན་བཟོ་བཞག་པའི་རྒྱུ་མཚན་ལ་བརྟེན་ནས་དེ་སྔོན་བྱས་ཀྱི་སྡིག་པ་ཐམས་ཅད་ཁུར་ནས་དེ་ན་གྲགས་མ་མྱོང་གྲུབ་མི་ཤེས་པའི་སྡིག་རྒན་དེ་སོགས་ཐམས་ཅད་རྒྱུ་གཞན་ཉམས་སུ་བླང་བ་ལ་བརྟེན། གེགས་རྐྱེན་གཉིས་དང་བྲལ་བར་བརྟེན་བདེ་བ་ཅན་ནས་སྐྱེ་དགོས་པའི་སྡིག་རྒན་མང་པོ་དེ་ན་སྐྱེས་ཡོད་རེད་དེ། སྐྱེས་ཟིན་པའི་སྡིག་པ་ཐམས་ཅད་ཀྱི་གནོད་རྩ་ནས་བཤགས་མི་ཐུབ་པ་དེ་དེ་རིམ་པ་བཞིན་པ་ཇེ་དག་ཇེ་དག་ཇེ་དག་ཏུ་འགྲོ་ནས། ད་ཇེ་དག་འགྲོ་དང་འགྲོ་བའི་རྒྱུ་མཚན་ཅི་རེད་དགོས་ཟེར་ན་བྱས་པའི་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དགེ་བ་ཁོ་ན་མ་གཏོགས་སྡིག་པ་རྩ་ནས་སྙིང་པོ་རྒྱག་རྒྱུ་མེད་པའི་རྒྱུ་མཚན་ཡིན། དེ་དགེ་བ་དང་རྐྱང་རྐྱང་བྱེད་དགོས་པའི་གི་དུས་ཡུན་དེ་ནི་ཚེ་བསྐལ་པ་བདེ་བ་ཅན་གྱི་བསྐལ་པའི་བར་དུ་འཆི་བ་རྩ་ནས་མེད་པའི་གི་ཚེ་རིང་པོ་དེ་འདྲའི་གཅིག་གི་དུས་ཡུན་བར་དུ་དགེ་བ་རྐྱང་རྐྱང་བཟོ་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་དེ་ན་ཡོད་ཚར་བའི་སྐྱེས་པའི་རྟེན་གྱི་རྒྱུད་ལ་སྡིག་པ་མི་དགེ་བ་ཅི་ཡོད་ཚད་ཐམས་ཅད་ཇེ་ཟབ་ཇེ་དག་རེད་འདུག་པ། དེ་ནི། ཚེ་དེ་ཉིད་འཕོ་མ་ཚར་གོང་ན་ཕལ་ཆེར་99%ཐམ་པ་ནི་སངས་རྒྱས་ཚར་བས་ཚར་འགྲོ་རྒྱུ་ཅན། སངས་རྒྱས་ཚར་འགྲོ་རྒྱུ་ཅན། འོ་ད་1%ཙམ་དེ་སངས་རྒྱས་མ་ཚར་བ་ད་རུང་ལུས་འདི་ཡོད་པ་ཡིན་ན་ཡང་། སངས་རྒྱས་མ་ཚར་གོང་ནས་བདེ་བ་ཅན་གྱི་ཚེ་ལུས་དེ་འཕོ་ཚར་སོང་བ་ལྟ་བུ་ཤི་ཚར་སོང་བ་ལྟ་བུ་དེ་འདྲ་ཡིན་ན། ད་ཤི་མ་ཚར་བའི་ངང་ནས་ས་བཅུ་པོ་ཅི་རིགས་ཀྱི་རྟོགས་པ་ཐོབ་ཚར་བ་ཡིན་པ་དེ་100%ངེས་པ་ཅན་ཡིན་དུས་ཙང་ནས་དེ་འབྲས་བུ་ངེས་པ་ཅན་རེད་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་རྒྱུ་གི་དེ་ནི་འབྲས་བུ་ཅན་རེད་ཟེར་འདུག་རྒྱུ་ཅན། འོ་ད་དེ་སོགས་ཐམས་ཅད་དེ། ད་གཞུང་གི་ནང་ལོགས་མ་ལ། ཁམས་དེ་མདོ་རྒྱུད་ལ་ཞུགས་བསྡད་པ་དེ་ས་ཤིང་གསལ་པོ་བྱས་ནས་དེ་ཚིག་གོ་བདེ་ལ་སྙན་པ་དང་བཅས་པ་འདུག་ནས་གསལ་པོ་ཞིག་བསྟན་ཚར་བ་ཡིན་ཏེ། ད་འདི་ནས་ཡང་བསྐྱར་ཡང་བསྐྱར་ཐོན་ནས་དེ་སོགས་ནི་ཟིན་བྲིས་ནང་ལ་བཤད་བྲིས་འདུག་མི་དགོས་འདུག་བཤད་ནི་མི་དགོས་འདུག་གསུངས་པ་རེད། དེ་དེ་དག་བཤད་གསུངས་པའི་ཕན་ཡོན་བཤད་སླ་བའི་གི་རྒྱུ་མཚན་དང་བཤད་པ་ལ་ཕན་ཡོན་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ཟེར་དུས་ཙང་ནས་ད་བཤད་སླ་བ་དེ་དེ་རྒྱལ་བ་ལོངས་སྐུའི་ཞིང་ཁམས་གཞན་དག་ཐམས་ཅད་ཀྱི་འཁོར་དུ་སྐྱེ་བ་ཞེས་པ་ལ། དེ་ས་དང་པོ་ཡན་ཆོད་ཀྱི་རྟོགས་པ་བྱང་ཆུབ་སེམས་འཕགས་པ་བྱང་ཆུབ་སེམས་དཔའ་དེ་མ་གྱུར་བར་དུ་ལ། ལོངས་སྐུའི་ཞིང་ཁམས་གཞན་དག་ཐམས་ཅད་ལ་དེ་བཤད་ཐུབ་ཀྱི་མ་རེད། སློབ་མ་ཡང་གྱུར་ཐུབ་ཀྱི་མ་རེད། འཁོར་སློབ་མ་ཡང་གྱུར་ཐུབ་ཀྱི་མ་རེད་གསུངས་པ་ལྟ་བུ། འོ་ད་བདེ་བ་ཅན་ལ་ནི་དེ་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གི་ཐུགས་བསྐྱེད་དང་སྨོན་ལམ་ཁྱད་པར་ཅན་ལ་བརྟེན་པའི་རྒྱུ་མཚན་ལ་བཀའ་དྲིན་ལ་བརྟེན་ནས། འོ་ད་སྡིག་ཅན་ཡིན་ཀྱང་། ཆོས་སྤོང་མཚམས་མེད་བྱས་པ་མ་གཏོགས་པའི་སྡིག་ཅན་ཡིན་ན་ཡང་བདེ་བ་ཅན་ནི་སྐྱེ་བ་ལ་གེགས་བྱེད་མི་ཐུབ་པ་ནང་བཤད་ཐུབ་ཀྱི་རེད། མཐོང་ལམ་ཐོབ་མི་དགོས་ས། ས་བཅུ་པོ་ལ་སོགས་པའི་རྟོགས་པ་ཅི་ཡང་མེད་ན་ཡང་དེ་ན་སྐྱེ་ཐུབ་ཀྱི་རེད་གསུངས་ཏེ་སྐྱེ་བ་སླ་བའི་གི་ཕན་ཡོན། དེ་སྐྱེས་ཚར་ནས་བཟུང་དེ་ལ་ད་ཕྱིར་མི་ལྡོག་པའི་གི་ཁྱད་པར་དམ་བཅའི་གོང་ནས་བཤད་ཚར་བ་ངེས་པ་ལྔ་དང་ལྡན་པའི་སྒོ་ནས་འོ་དེ་སོགས་ལ་སོགས་པ་ཐམས་ཅད་དེ་གསལ་ཞིང་གསལ་པོ་དེ་ད་ཅི། ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་ཞིང་ཁམས་དེ་ནས། དག་པའི་ཞིང་ཁམས་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པ་ཡོད་རེད་དེ། དེ་དག་བྱེ་བ་བརྒྱ་ཕྲག་མང་པོ་ཐམས་ཅད་ཚུར་བསྡོམས་པ་ལས་ཀྱང་ད་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་གཅིག་གི་སྡོམ་རྒྱུ་ཡོད་ན་ད་བདེ་བ་ཅན་གྱི་ཞིང་ཁམས་དེ་སྡོམ་དགོས་ཀྱི་རེད། དེ་ལས་ད་སྡོམ་རྒྱུ་ནོར་མི་རྙེད་པ་འཁྲུལ་མི་རྙེད་པ་ཅན་གྱི་བདེ་བ་ཅན་གྱི་ཞིང་ཁམས་དེ་དགའ་ས་ཡོད་ནི་མ་རེད། རྒྱུ་མཚན་ནི་དེ་ན་སྐྱེ་སླ་བའི་རྒྱུ་མཚན་དེ་སྐྱེས་ནས་ཕྱིར་མི་ལྡོག་པའི་གི་དེ་འབྲས་བུ་ངེས་པ་ཅན་ཡིན་པའི་རྒྱུ་མཚན། འོ་དེ་སོགས་ཐམས་ཅད་ཡིན་ཚུལ་དེ་བཤད་དགོས་པ་དེ་སོགས་ཐམས་ཅད་ཀྱི་སེམས་འདུས་དུས། དེ་ནི་ཐམས་ཅད་ཡང་ནས་ཡང་དུ་དེ་བཤད་ཚར་བ་ཡིན་ཏེ་ད་འདི་ནང་ཅི་བྲི་མི་དགོས་འདུག་གསུངས་རེད། དེ་ལོ་རྒྱུས་སོགས་དང་དེ་བདེ་གཤེགས་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་དེ་སོགས་ཐམས་ཅད་ལམ་མང་པོ་ལ་བརྟེན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་ལམ་འདི་ནང་ལ་གསུངས་འདུག་འདི་ནང་ལ་གསུངས་དགོས་འདུག་འདི་ནང་ལ་གསུངས་དགོས་འདུག་ཟེར་བ་སོགས་ཚུར་ལུང་དྲངས་འདི་ན་ཁ་སྤོ་དེ་ནི་དེ་སོགས་ཐམས་ཅད་དཀའ་ར་དཀའ་ངལ་འབད་རྩོལ་མང་པོ་བྱེད་མི་དགོས་འདུག་རྒྱུ་མཚན་ནི། དེ་བདེན་མེད་ཁོ་རང་གི་ཚིག་གི་ནང་ལ་གསལ་པོ་བྱས་ནས་དེ་མར་འདོན་འོང་མ་ཐག་ནས་བཟུང་སྟེ་གོ་ཐུབ་མཁན་ཞིག་བྱས་ནས་དེ་བོད་སྐད་བོད་ཚིག་བོད་དོན་གྱི་སྟེང་དུ་ལ་ཟེར་མི་འདྲ་ད་དེ་ག་པ་སྔོན་བྱུང་བྱས་ནས་གསལ་པོ་ཞིག་བསྟན་དགོས་ཚར་བ་ཡིན་དུས་དེ་དེ་རིང་ཡང་ནས་ཡང་དུ་ད་བཤད་དགོས་ཡ་ཅིག་མི་ཚེ་མི་འདུག་གསུངས་པ་རེད། སྨོན་ལམ་གྱི་ཚིག་དོན་ནང་ལོགས་གསལ་ལོ་གསུངས་པ་རེད། གསལ་བའོ། དེ་ལྟར་སྨོན་ལམ་འདི་ལ་རྒྱུན་དུ་བརྩོན་ན་ཚེ་འདི་ནད་གདོན་བར་ཆད་ཞི་གསུངས་རེད། ད་བདེ་བ་ཅན་དུ་སྐྱེ་བ་ཞིག་པོ་གི་ཆེད་དུ་ལ་མདོར་ན་བདེ་སྨོན་དེ་རབ་ཏུ་བྱུང་བ་ཡིན་ན། བདེ་སྨོན་དེ་ཡང་ནས་ཡང་དུ་འདེབས་ཐུབ་སྟངས་ཤིག་ད་ང་རང་ཚོ་གི་ཡ་ཅིག་བློ་རྩེ་གཏད་ས་ཅིག་རང་གིས་རང་ལ་གུས་བཀུར་ཅིག་རང་གིས་རང་ལ་ཤ་ཚ་སྙིང་རྗེ་ཅིག་རང་གིས་རང་ལ་ཅིག་ལྷག་བསམ་ཅིག་རང་གིས་རང་ལ་ཤ་མེད་ཤ་འགན་མེད་འགན་ཅིག་ཞིག་བསམ་པ་འདྲ་ཅིག་ད་ཁ་ལག་དོན་ལ་མགྱོགས་ཤག་ཤག་གི་དཔེ་ཐོག་འགྲོ་རྒྱུ་ཅིག་ཡར་བདེ་བ་ཅན་ལ་སྐྱེ་རོགས་ཞེས་བསམ་པའི་གི་རེ་བ་འདི་བཅངས། སྨོན་ལམ་ཡིན་ན་འདིའི་སྟེང་དུ་བཏབ། གསོལ་བ་ཡིན་ན་འདིའི་སྟེང་དུ་བཏབ། བསྔོ་བ་སྨོན་ལམ་ཡོད་ན་འདིའི་སྟེང་དུ་བྱས་ནས་འདི་ཁོ་ན་ཉམས་ལེན་བྱེད་རྒྱུ་ཅིག་ཐུགས་ལ་རྒྱུན་དུ་སྐྱོང་ཐུབ་ན་བཙལ་ན། དེ་ཚེ་འདི་ཉིད་ལ་ཡང་ད་ནད་གདོན་བར་ཆད་ཐམས་ཅད་ཞི་འགྲོ་རྒྱུ་བརྒྱ་ཆ་100་ཆོས་ཉིད་ཀྱི་བདེན་པ་ངོ་མ་རེད་བསམ་དུས་ཙ་ནས། ཚེ་འདི་ཉིད་ལ་ཡང་ཅི་ལུས་ཀྱི་ན་ཚ་ཐམས་ཅད་ཞི་འགྲོ་རྒྱུ། ནང་གི་གདོན་བགེགས་ལ་སོགས་པ་ཐམས་ཅད་ཞི་འགྲོ་རྒྱུ། ད་གདོན་བགེགས་དེ་སོགས་ཐམས་ཅད་ལ་བགེགས་དང་བར་ཆད་སོགས་ནི་བཏང་ན་ཕྱིའི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་གི་བར་ཆད་སོང་ཕྱི་ནང་སོང་སོང་གི་བགེགས་དང་བར་ཆད་མང་པོ་ཅིག་ང་རང་ཚོ་ལ་དེའི་ནང་ནས་ཀྱང་ད་སྤོང་པ་དཀའ་བ་ལ་ཧ་ཅང་གི་དེ་ནི་དཀའ་ལས་ཁག་པོ་སངས་རྒྱས་བྱང་སེམས་ཐམས་ཅད་སྐྲག་འདུག་ས་ཅན་གྱི་ད་བགེགས་དང་བར་ཆད་རྣམ་པ་དེ་གསང་བའི་བར་ཆད་འདི་རེད། གསང་བའི་བར་ཆད་ཟེར་མཁན་དེ་ནི་དེ་དག་ཐམས་ཅད་རྒྱུ་ཀུན་འབྱུང་ལས་ཉོན་དང་ཉོན་མོངས་ཟེར་ནས་བཤད་འོང་འདུག་གོ་ན། ད་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ནས་ལས་སྡིག་པ་མི་དགེ་བ་ཟེར་རྒྱུ་འདྲ་བོ། ལས་མི་དགེ་བ་ཐམས་ཅད་ཀྱི་རྩ་བར་གྱུར་པའི་གི་རྒྱུ་ཀུན་འབྱུང་བདེན་པ་དེ་ཚུར་ཟེར་ན་ཉོན་མོངས་པ་རེད་ཟེར་ཏེ་ཉོན་མོངས་ཀྱི་ཀུན་འབྱུང་བསྟན་འདུག་རྒྱུ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་སོགས་ཐམས་ཅད། འདི་སོགས་ཐམས་ཅད་ནི་ཅི་བྱས་ནས་དེ་ནི་སྡུག་སྡིག་པ་ལ་སོགས་པ་སྐྲག་དགོས་ས་འཇིགས་དགོས་ས་ཐམས་ཅད་ཀྱི་ལས་ཅི་བྱེད་ཀྱི་རེད་ཟེར་ཙ་ནས། འོ་ད་ཅི་ཕྲ་རྒྱས་སྤོང་བ་མ་ཡིན་དང་མྱུར་ཉེ་བར་གནས་པ་ཚུལ་བཞིན་མ་ཡིན་ཡིད་བྱེད་རྣམ་པ་གསུམ་ཚང་ནས་དེ་ཉོན་མོངས་པ་དེ་སྐྱེ་ཡོང་གི་རེད་ཟེར་དུས་ཙ་ནས། ཚེ་རབས་ཐོག་མེད་ནས་གོམས་པ་ཕྱིན་ཅི་ལོག་རྐྱང་རྐྱང་གང་དགའ་བའི་གི་གོམས་པ་པོ་བག་ཆགས་ངན་པའི་གི་ཕྲ་རྒྱས་དེ་རང་རྒྱུད་ལ་སྤོང་མ་ཚར་བ་ད་རུང་ཡོད་དགའ་བ་འདི་གི་མཐུ་ནུས་པ་འདི་ལ་བརྟེན་ནས། དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཕྱིན་ཅི་ལོག་པའི་རྟོག་པ་དེ་ཕྱིན་ཅི་ལོག་པའི་གི་འཛིན་པ་ཅིག་ཕྱིན་ཅི་ལོག་པའི་གི་བྱ་བ་སྤྱོད་པ་ཆ་ཤས་ཅིག་ཕྱིན་ཅི་ལོག་པའི་ཆ་ཤས་ཅིག་ཡོད་རེད་བ། མདོར་ན་ཅིག་ལོག་ལྟ་དང་འདྲེས་བསྡད་པ་ཅན་གྱི་ཡང་དག་པའི་ལྟ་བ་ནི་མ་རྟོགས་བསྡད་མཁན་ཅན་གྱི། ཡང་དག་པའི་བསམ་པ་ཀུན་སློང་ནི་མེད་བསྡད་པའི་ཅན་གྱི། ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་ཡང་བསམ་པ་ཀུན་སློང་དང་ངེས་འབྱུང་ནི་མེད་བསྡད་པ་ཅིག་གི་སྟེང་དུ་ན་ལ། དེ་སྡུག་སྡིག་པ་མི་བཤགས་ཀྱི་མི་བཤགས་ཀྱི་སྟེང་དུ་ད་རུང་སྡུག་སྡིག་པའི་ཁུར་པོ་ལ་ཇེ་སྣོན་ཇེ་སྣོན་ཞིག་སྤྲད་དུ་དགོས་རྒྱུ་ཅན་ནོ། དེ་ལྟ་བུའི་གི་བསམ་པ་ངན་པ་དང་། སྦྱོར་བ་ངན་པ་ཅིག་ང་རང་ཚོ་ཚེ་རབས་ཐོག་མེད་ནས་གོམས་པའི་བག་ཆགས་ཕྲ་རྒྱས་སྤངས་པ་མ་ཡིན་པ་དེ་དང་། དེའི་སྟེང་དུ་ལ་དེ་དེ་གི་ནུས་སྟོབས་དེ་ལ་བརྟེན་ནས་ངང་ངམ་ཤུགས་ཀྱིས་སྐྱེ་འདུག་རྒྱུ་ཕྱིན་ཅི་ལོག་པའི་གི་རྟོག་པ་འཛིན་པ་ཕྱིན་ཅི་ལོག་པ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་འོ་དེ་སོགས་ཐམས་ཅད་ཚང་ནས་དེ། ཆགས་སྡང་རྨོངས་གསུམ་ལ་སོགས་པ་ཆོས་ཉིད་སྟོང་པའི་ངོ་བོ། ངོ་བོ་སྟོང་པ་ཆོས་སྐུ་ཆེན་པོ་ལ་གཡོ་བ་མེད་བཞིན་དུ་ཡང་དེ་ཆོས་སྐུ་སྟོང་པའི་ངང་ལ་དེ་ཉོན་མོངས་ཀྱི་རྩ་འགག་པ་མེད་པའི་རང་བཞིན་དེ་ཚུར་ཤར་དེ་མ་ཐག་ནས་བཟུང་དེ་ལ། འོ་རྟ་རྒོད་བཞིན་དུ་རྟ་རྒོད་ཁ་ལོ་ལྕགས་རྩ་རྩ་ནང་གི་དང་མཛོ་རྒོད་སྣ་ལོ་འཐེན་འཐེན་ནང་གི་བྱས་ནས་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དང་། དེ་ཕྱིན་ཅི་ལོག་པའི་གོམས་པའི་གི་ཕྲ་རྒྱས་རྣམ་པ་གཉིས་ཀྱི་དབང་བསྒྱུར་བྱས་ནས་དེ་ཉོན་མོངས་འདོད་ཆགས་ཀྱི་ཡུལ་དུ་བཞག་བཅུག་འདོད་ཆགས་ཡུལ་ཕ་གི་ལ་བཏགས་ནས་མཉམ་བཏགས་མཉམ་འཇུག་བྱས། འདོད་ཆགས་ཡུལ་དུ་བཞག་ནས་སྡུག་སྡིག་པ་ཐམས་ཅད་དེ་བསགས་ཞབས་འདྲེན་ཞུས། ཞེ་སྡང་དང་མཉམ་བཏགས་མཉམ་འཇུག་བྱས་ནས་ཞེ་སྡང་གི་ཡུལ་དགྲ་ལ་སྦྱོར། ལུས་སྦྱོར། ངག་སྦྱོར། སེམས་སྦྱོར། ཡུལ་དགྲ། ཉོན་མོངས་ཀྱི་ཡོན་ཏན་འཇོག་ཚར་དུས་བཟུང་དེ་ལ་སྡུག་སྡིག་པ་བསགས་རྒྱུ་དང་ཞབས་འདྲེན་ཞུ་རྒྱུ་མ་གཏོགས་ལས་དེ་མ་གཏོགས་མེད་ཚར་དུས་དེ་སངས་རྒྱས་ཐམས་ཅད་འཇིགས་ཅིང་ད་འཇིགས་སྐྲག་བྱེད་འདུག་དགོས་ས་ལྟ་བུ་ཅན་གྱི་དེ་འདྲའི་ལས་ངན་པ་ཅན་དེ་འཁྲུལ་བས་འཁྲུལ་བ་ཁྲིད་འཁྲུལ་བས་འཁྲུལ་བ་མནན་ནས་དེ་མ་སྡུག་གི་ཁུར་པོ་དེ་བསགས་ཚར་དུས་ཕོག་ཚར་དུས་མེད་པ་ཅན་གྱི་སྣེ་པོ་རྒྱག་གིན་རྒྱག་གིན་དེ་འཁྱམ་ཆོག་གི་ཡོད་རེད་བ། དེ་ལྟ་བུ་ཡིན་དུས་དེ་རྣམས་ཐམས་ཅད་ཡང་དེ་རིམ་པ་བཞིན་དུ་བདེ་བ་ཅན་ལ་གཤེགས་པའི་ཞིང་སྒྲུབ་འདི་ཉམས་ལེན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་ཡི་བར་ཆད་ཕྱི་ནས་སེལ་རྒྱུ། ནང་གི་བར་ཆད་ནང་ནས་སེལ་རྒྱུ། གསང་བའི་བར་ཆད་གསང་བ་གིས་ཞི་ཐུབ་པ་ལྟ་བུ་དེ་སོགས་ཐམས་ཅད་འབྱུང་གི་རེད་གསུངས་རེད། ད་བདུད་བཞི་ལ་བཤད་འོང་དུས་གང་ལའང་ད་ཉོན་མོངས་པའི་གི་བདུད་ཟེར་རྒྱུ་དེ་བདུད་ཐམས་ཅད་ཀྱི་རྩ་བ་ངོ་མ་དེ་གསང་བའི་གི་བདུད་ཉོན་མོངས་པའི་བདུད་འདི་ལ་ཐུག་བསྡད་ཟེར། དེ་བདུད་དང་གདོན་བགེགས་ཐམས་ཅད་ད་དེ་འདྲ་བྱས་ནས་དེ་ཞི་ཐུབ་ཀྱི་རེད་གསུངས་རེད། དེ་ཡིན་དུས་དེ་དེ་དག་ཐམས་ཅད་ཇེ་ཞན་གྱི་ཇེ་ཟབ་ཟབ་རེད་ཟེར་ན་དེ་ཚེ་ཡང་ཇེ་རིང་རིང་ནད་ཡང་ཇེ་མེད་མེད། དེ་ལུས་སེམས་གཉིས་ཀ་གི་བདེ་བའང་ཇེ་སོ་ཐོག་རེད། འོན་ཀྱང་ཁྱེད་ཀྱི་གནད་འགག་ཆེན་པོ་གཅིག་དེ་དེའི་དོན་དག་ལ་ཡོད་ནི་རེད་དེ། ད་རང་གིས་རང་ལ་ཕན་པ་དེ་ཞིག་གི་སྒྲུབ་དགོས་བསམ་ན་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ལྷག་བསམ་རྣམ་དག་ཅིག་རང་གིས་རང་ལ་སྐྱོང་གི་ཡོད་ན་ནི་དེ་ལྷག་བསམ་སྐྱོང་སྟངས་དེ་ད་མ་ནོར་བ་ཤེས་པའི་མཁས་པ་ཅིག་དང་དེ་ཤེས་བརྩོན་གཉིས་ལྡན་ཅན་གྱི་དགོས་གསུངས་དུས་ཙང་ནི་ད། ཚུར་ཤེས་པའི་གི་དེ་མཁས་པ་ཡིན་པ་ཅིག་དང་དེའི་སྟེང་དུ་མཁས་པ་ཙམ་གྱིས་ཕན་ཐོགས་གི་མ་རེད། སྦྱོར་བ་ལག་ལེན་ཐོག་ལ་བརྩོན་འགྲུས་བརྩམ་དགོས་ཀྱི་རེད། དེ་དེ་མཁས་བརྩོན་གཉིས་དང་ལྡན་པ་ཅིག་ཡིན་ན་དེ་མཁས་བརྩོན་གཉིས་ལྡན་གྱི་གང་ཟག་ཐམས་ཅད་ཀྱིས་ད་བསམ་པ་སྦྱོར་བ་ག་རེ་བྱས་པ་ཐམས་ཅད་དེ་ནི་བར་ཆད་ཐམས་ཅད་དུ་ཞི། དེ་ནི་མཆོག་ཐུན་མོང་གི་དངོས་གྲུབ་ཟེར་མི་འདྲ་རང་གི་འབྲས་བུ་ཅི་ཐོབ་དགོས་པ་ཐམས་ཅད་དེ་ད་100%ད་དོན་འགྲུབ་གི་རེད། མཐའ་ཆོད་གི་རེད་གསུངས་ནས་འོ་དེ་བཤད་འདུག་ཅིག་ཅིག་དེ་རེད། དེ་ལྟ་བུ་མ་བྱུང་ན་ཆོས་འཇིག་རྟེན་གྱི་ལས་བྱ་བ་ག་རེ་ཡིན་ན་ཡང་དེ་མཁས་བརྩོན་གཉིས་ལྡན་གྱི་མི་ན་སོང་དེ་ལ་ད་ལྐུགས་པ་ཨུ་ཚུགས་ཅན་དང་ལྐུགས་པ་ཨུ་ཚུགས་ཅན་ཟེར་དུས་ཨུ་ཚུགས་ཅན་དེ་ད་བརྩོན་འགྲུས་ཅན་རེད་གོ། ལྐུགས་པ་ཡིན་པ་དང་གཅིག་འོ་ད་ལེ་ལོ་ཅན་གྱི་ལྐུགས་པ། ལྐུགས་པ་ལེ་ལོ་ཅན་གང་ཡང་གཡོ་རྒན་ལེ་ལོ་ཅན་སྣེ་གཅིག་མི་འདོད་མི་ཅན་གྱི་གཡོ་རྒན་ཡིན་ན་ཡང་མཁས་པ་ཡིན་པ་ཙམ་གྱིས་ཕན་ཐོགས་མ་རེད། གཡོ་རྒན་དེ་ལ་གང་ཡང་ཆོས་འཇིག་རྟེན་གཉིས་ཀ་གི་ལས་བྱ་བ་ཡོང་གི་མ་རེད། འོ་ད་འདི་ལྐུགས་པ་ཨུ་ཚུགས་ཅན་ཟེར་བ་ནང་གི་ཡང་ཨུ་ཚུགས་ཆེན་པོ་ཅན་སྡུག་རུས་ཆེན་པོ་ཅན་བརྩོན་འགྲུས་ཆེན་པོ་ཅན་གྱི་ཡིན་ཁང་ཇི་ལྟོ་ཡང་དེ་ཚོ་དེ་ཤེས་པའི་གི་མཁས་པ་ཅན་གྱི་གང་ཟག་ཅིག་མིན་ནས་བཟུང་སྟེ་ལྐུགས་པ་ཨུ་ཚུགས་རྐྱང་རྐྱང་རྒྱག་རྒྱག་འོང་རྒྱུ་གང་ཡང་མེད་པ། ལུག་ཐུག་རེ་གི་གདོང་ཁ་རྒྱག་ཟིན་རེ་ཕུ་ཤི་ཤི་ཤི་ཡོང་རྒྱག་དེ་ལ་ཞལ་རོ་ཞིག་རྒྱབ། ཕུ་ཤི་ཤི་ཤི་ཡོང་རྒྱག་དེ་ལ་ཞལ་རོ་ཞིག་རྒྱབ་བཞག་པ་དེ་ལྐུགས་པ་ཨུ་ཚུགས་ཟེར། དེ་གི་ཆོས་འཇིག་རྟེན་གཉིས་ཀ་འགྲོ་རྒྱུ་གང་ཡང་ཡོད་ནི་མ་རེད། དེ་གྱིས་སྒྲུབ་པ་བྱེད་པར་ཆོས་དང་འཇིག་རྟེན་ག་རེ་སྒྲུབ་དགོས་དགོས་ན་སྒྲུབ་ཚུལ་དེ་དང་པོ་མཁས་པ་གྱིས་སློབ་སྦྱོང་གྱིས་བྱེད། ཤེས་པ་ཉམས་མྱོང་གྱིས་བསགས། དེ་ཤེས་ཚར་བའི་སྟེང་དེ་ན་ཡག་དགག་པ་གང་མི་འགྲིག་པ་དེ་ནས་བརྩོན་འགྲུས་ཨུ་ཚུགས་བྱེད་དོ། དེ་ནས་འབྲས་བུ་ཐམས་ཅད་ཆོས་འཇིག་རྟེན་གྱི་བྱ་བ་ག་རེ་སྒྲུབ་འཆར་གཞི་ག་རེ་བཞུགས་ཡོད་ན་དེ་ལམ་དུ་འགྲོ་རྒྱུ་ཆེད་དུ་དེ་འབྲས་བུ་གཡུར་ཟ་རྒྱུ་ཡོད་པ་ཅན་གྱི་འོ་དེ་འདྲའི་ཡིན་ཚུལ་གསུང་དགོས་པ་དེ་རེད། གདོན་དང་བགེགས་པའི་བར་ཆད་ཐམས་ཅད་ཞི། ཚེ་དུས་དུ་བསྲིང་བ་དང་གསུངས་འདུག་དེ་ཚེ་དང་ཐམས་ཅད་ཚེ་ཡི་བར་ཆད་ཐམས་ཅད་སལ་གིན་སལ་གིན་འགྲོ་སོང་ན་ཚེ་མི་རིང་འདི་ད་ཡོད་མ་རེད་བ། ལུས་ཀྱི་གེགས་དང་བར་ཆད་ལ་སོགས་པ་ཐམས་ཅད་ཇེ་དྲག་དྲག་རེད་ཟེར་ན་ནད་ལུས་ནད་ལས་མི་འགྲོ་ཁ་མེད་རེད་བ། ད་དྲག་འགྲོ་དགོས་རེད། དེ་ནི་དེ་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་རྒྱུ་ཅན་དེ་བསམ་པ་ལ་བར་ཆད་མེད་པ་བསམ་པ་མྱུར་དུ་འགྲུབ་པ་དང་བར་ཆད་ལམ་དུ་སེལ་བ་ཟེར་མི་འདྲ་བོ། བསམ་པ་ལྷུན་གྱིས་གྲུབ་ཟེར་རྒྱུ་ད་བསམ་པ་ལྷུན་གྲུབ་ཇེ་ལྡན་ཇེ་ལྡན་ཟེར་མི་འདྲ། འོ་བར་ཆད་ལམ་སེལ་ཇེ་ལྡན་ཇེ་ལྡན་ཟེར་མི་འདྲ་ཅིག་ད་ཅིག་དེ་འདྲའི་ཆགས་ཡོང་གི་ཡོད་རེད། འོ་དེ་འདྲའི་བྱེད་དགོས་རེད་བསམ་རེད། ཚེ་དུས་དུ་བསྲིང་བ་དང་དེ་བསོད་ནམས་དང་ལོངས་སྤྱོད་རྒྱས་པར་འགྱུར་བ་ཡིན་ནོ་གསུངས་འདུག་ཚེ་འདི་ད་ཚེ་འདི་ཉིད་ལ་ཅིག་བདེ་བ་མི་འདོད་པའི་གང་ཟག་སུ་ཡོད་རེད་མ་རེད། ད་བདེ་བའི་གི་རྒྱུ་རྩ་བ་དེ་ག་རེ་རེད་འདུག་ཟེར་བ་ད་དེ་རྩོད་རྙོག་ཆེན་པོ་རེད་བ། ཧ་ལས་པའི་རྩོད་རྙོག་ཆེན་པོ་རེད་གོ། མ་སེམས་ཅན་ཐམས་ཅད་དགོས་རྒྱུ་ངོ་མ་དེ་བདེ་སྐྱིད་རེད། བདེ་སྐྱིད་འདིའི་དོན་དག་ལ་ད་ཅི་ནང་ཡར་ལངས་ཐམས་ཅད་བདེ་སྐྱིད་དོན་དུ་རེད། ནུབ་མ་ཉལ་ཐམས་ཅད་བདེ་སྐྱིད་དོན་དུ་རེད། བར་དུ་ལ་གཏམ་སྐད་ཆ་བཤད་ཚད་བདེ་སྐྱིད་དོན་དུ་རེད། རྒྱུ་དཔལ་འབྱོར་སྒྲུབ་པ་ཐམས་ཅད་ཚོང་སོ་ནོར་བྱེད་ཚད་ཐམས་ཅད་བསགས་པའི་རྒྱུ་ནོར་སྦྱོང་བསགས་ཚད། འོ་ད་དེ་གི་དེ་ག་རེ་ཟེར་གཞུང་པའི་ཡོན་ཏན་སྒྲུབ་ཚད་ཐམས་ཅད་རྒྱུ་འཇོན་ཐང་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་བྱུང་ས་དེ་བདེ་སྐྱིད་འདི་ཐོབ་པའི་ཆེད་དུ་རེད། དེ་ཡིན་དུས་ཚེ་སེམས་ཅན་ཐམས་ཅད་དགོས་རྒྱུ་འདོད་རྒྱུ་དེ་བདེ་སྐྱིད་ཀྱི་དོན་དུ་རེད། སྡུག་མཐའ་མ་འབུ་གྲོག་མ་རྒྱུག་རྩ་ཡན་ཆད་ཐམས་ཅད་བདེ་སྐྱིད་དོན་དུ་རྒྱུག་འདུག་གི་ཡོད་རེད། ཨེ་རེད། སྡུག་མཐའ་མ་དེ་ཡར་ལངས་བྱས་ནང་ཡར་ལངས་ཆ་ཁང་ནང་འཛུལ་ཚད་ཐམས་ཅད་ཚང་མ་ཐམས་ཅད་ཡང་དེ་བདེ་སྐྱིད་དེ་གི་དོན་དག་རེད། བྱེད་ཚད་ཐམས་ཅད་བདེ་སྐྱིད་འདིའི་དོན་དག་རེད། དེ་ལ་བདེ་སྐྱིད་དགོས་མི་དགོས་དེ་སུར་དགོས་སུར་མི་དགོས་ཟེར་ཏེ་རྩད་བཅད་ས་དང་སྐད་ཆ་དྲི་ས་རྩ་ནས་བསྡད་ཡོད་མ་རེད། རང་ཉིད་དཔང་རྟགས་ལ་དང་རང་ལ་ཅི་དགོས་སེམས་ཅན་ཐམས་ཅད་དེ་དགོས་ཀྱི་ཐག་ཆོད་ཟིན་པ་རེད། དེ་ཐག་རང་དཔེ་བླངས་ནས་ཐག་བཅད་དུ་ཆོད་ཟིན་པ་རེད། རང་ལ་ཅི་མི་དགོས་པ་དེ་དེའོ་སེམས་ཅན་ཐམས་ཅད་མི་དགོས་པ་འདྲ་མཉམ་གཅིག་པ་རེད། དེའོ་ཐག་ཆོད་ཀྱི་རེད། ཅི་མི་དགོས་པ་ཐམས་ཅད་དེ་སྡུག་བསྔལ་རེད། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ཕྲན་བུ་ཚུན་ཆད་ནས་བཟུང་སྟེ་མི་འདོད་པ་མི་དགོས་པ་ཤ་སྟག་ཡིན་པ་སེམས་ཅན་ཐམས་ཅད་འདྲ་མཉམ་རེད། དེ་ཡིན་ན་ཡང་ད་སེམས་ཅན་ཐམས་ཅད་དགོས་རྒྱུ་བདེ་སྐྱིད་དེ་སྒྲུབ་ཚུལ་ག་འདྲའི་མཁས་པ་དགོས་ཀྱི་རེད། སྒྲུབ་སྟངས་ག་འདྲས་དགོས་ཀྱི་མཁས་པ་དགོས་ཀྱི་རེད་ཟེར་བ་དེ་ད་དེར་ཐུག་འདུག་ད་རྩོད་རྙོག་ཆེན་པོ་དེའི་ཐོག་འདི་ཐུག་སོང་རྒྱུ་ཆེ་འོ་དེ་རེད། ཆོས་ལུགས་ཕྱི་པ་ནང་པ་གཉིས་པོ་དེ་ཁ་ཁ་འགྱུར་དགོས་པའི་རྩ་བ་དེ་རེད། ཤཱཀྱ་ཐུབ་པ་འཕགས་བོད་གཉིས་པོ་དེ་འཁྲུག་རྩོད་ཤོར་དགོས་པའི་རྒྱུ་མཚན་དེ་རེད། ཤཱཀྱ་ཐུབ་པའི་ཕ་ལ་བདེ་སྐྱིད་དགོས་དགོས་ཡོད་རེད། བུ་ཤཱཀྱ་ཐུབ་པ་ཁོ་རང་ལ་བདེ་སྐྱིད་དགོས་ལུགས་འདྲ་འདྲ་རེད། དེ་བདེ་སྐྱིད་སྒྲུབ་མཛད་པའི་སྒྲུབ་སྟངས་ག་འདྲ་ཞིག་ནས་སྒྲུབ་དགོས་ག་ནས་ཡོང་དགོས་རེད་ཟེར་བ་འདི་དེ་ཁོང་གཉིས་ཁ་ཁ་ཆགས་ནས། ཕ་གི་རྗེས་སུ་བུ་མ་འབྲང་། ཕ་ཡི་རྒྱལ་སྲིད་ཀྱི་འབྱོར་བ་ཐམས་ཅད་དེ་བུ་ལ་མ་མཁོ་མ་དགོས་བཟུང་རོགས་མ་བྱས་སྐྱོང་རོགས་མ་བྱས་དེ་ཁོ་རང་ཁོ་རང་ཁྱིམ་མི་ཐལ་བ་བཞིན་དུ་བོར་ནས་དེ་ཤི་སོང་བ་རེད་བ། ཁ་ཟ་མེད་རྒྱ་གོན་མེད་བྱས་ནས་ཤི་སོང་བ་རེད། དེ་ཤི་ཚུལ་དེ་བོ་བདེ་སྐྱིད་ཀྱི་དོན་དུ་རེད། དེ་མཐར་ཕྱིན་པའི་བདེ་སྐྱིད་ངོ་མ་དེ་སུས་ཐོབ་བསྡད་རེད། ཤཱཀྱ་ཐུབ་པའི་ཕ་གིས་ཐོབ་པ་རེད། བུ་གིས་ཐོབ་པ་རེད་ཟེར་དེ་ཐོབ་མཁན་ངོ་མ་དེ་བུ་གིས་ཐོབ་པ་རེད་བ། བུ་ཤཱཀྱ་ཐུབ་པས་ཐོབ་པ་རེད། སྡུག་བསྔལ་ཐམས་ཅད་རྩ་མེད་ཐུབ་མཁན་དེ་སུ་རེད། ཤཱཀྱ་ཐུབ་པ་ཁོ་རང་རེད་བ། འོ་དེ་རེད། འོ་དེ་དེ་ལྟ་བུ་ཡིན་དུས་དེ་སྒྲུབ་ཚུལ་སྐོར་ནས་ཡང་། རྒྱས་པ་ཆེ་ཆུང་གཅིག་གསུངས་བཏང་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡབ་སྲས་གཉིས་ཀྱི་དེ་འཁྲུག་རྩོད་ཤོར་འགྲོ་ས་དང་ལམ་ཁ་སོ་སོ་གྱུར་འགྲོ་ས་རྩ་བ་དེ་རེད། རྒྱ་ཆེ་ས་དེ་ཕར་བཤད་དགོས་ན་ཆོས་ལུགས་ཕྱི་པ་དང་ནང་པ་ཐམས་ཅད་ཚང་མ་དང་འདོད་རྒྱུ་བདེ་སྐྱིད་ཀྱི་དོན་དུ་ལ་འདོད་འདུག་རྒྱུ་ཡིན་པ་དམིགས་ཡུལ་དེ་བཟུང་བའི་ཆོས་ལུགས་ཡིན་པ་ཆོས་ལུགས་ཐམས་ཅད་བདེ་སྐྱིད་ཀྱི་དོན་དུ་ལ་ཡིན་པ་འདྲ་འདྲ་རེད། བདེ་སྐྱིད་འདི་སྒྲུབ་པའི་ཆེད་དུ་ཆོས་ལུགས་སོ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 ་བསྟན་དུ་བསྐྱོད་རེད། ཡིན་ནའི་སྒྲུབ་ཚུལ་ག་འདྲ་ཞིག་ནས་སྒྲུབ་དགོས་རེད་ཟེར་བ་འདི་བདེ་སྐྱིད་ཐམས་ཅད་ག་ནས་འོང་རྒྱུ་རེད་ཟེར་དུས་སྡུག་བསྔལ་ཐམས་ཅད་ག་ནས་བྱུང་རྒྱུ་རེད་ཟེར་དུས་དེ་གི་རྒྱུ་དང་རྩ་བ་དེ་དེ་རྩད་ད་བཅད་འོང་དུས་ཙམ་ནས་དེ་ཆོས་ལུགས་ཕྱི་པ་དང་ནང་པ་ཟེར་རྒྱུ་ཆགས་སོང་རྒྱུ་རེད། ནང་པ་ཟེར་རྒྱུ་དེ་ག་རེ་ཆགས་སོང་རྒྱུ་རེད། བདེ་སྐྱིད་ཐམས་ཅད་རང་གི་སེམས་ནང་འདི་ལ་རང་གི་ས་བོན་བཏབ་པ་ལས་བྱུང་རྒྱུ་རེད་ཟེར་བ་དེ། བདེ་བ་འདོད་ན་ཡང་བདེ་བའི་ས་བོན་དེ་ནང་ལ་བཏབ་ནས་བདེ་བའི་སྡུག་འདི་བདེ་སྐྱིད་དེ་ནང་ནས་མྱོང་དགོས་ཀྱི། འབྲས་བུ་བདེ་སྐྱིད་ནང་ནས་ཤེས་དགོས་ཀྱི་རེད་ཟེར་རྒྱུ་དེ་ཆོས་ལུགས་ནང་པ་ཟེར་གྱི་ཡོད་རེད། འོ་སྡུག་བསྔལ་ཐམས་ཅད་ཡིན་ན་སྡུག་བསྡུས་པའི་གི་སྡུག་བསྔལ་ཐམས་ཅད་ཀྱི་ས་བོན་དེ་ནང་ནས་རང་གིས་བཏབ་ནས་སྡུག་བསྔལ་ཐམས་ཅད་ཀྱི་འབྲས་བུ་དེ་ནང་ནས་ཡར་ཤེས་འོང་རྒྱུ་རེད་ཟེར་བ་ཅིག་ཆོས་ལུགས་ནང་པ་ཟེར་གྱི་ཡོད་རེད། འོ་ཕྱི་རོལ་ཡ་གི་ཐམས་ཅད་ནི་བདེ་བ་ཐམས་ཅད་ཕྱི་རོལ་ཡ་གི་ནི་དཀོན་མཆོག་དང་བྱེད་པོ་ལ་སོགས་པ་དེ་འདྲའི་གཅིག་གིས་བཟོས་ནས་སྤྲད་འོང་རྒྱུ་རེད། དེ་ལ་རེ་བ་རྒྱག་དགོས་རེད། ཁ་གདོང་དགོས་རེད། ལག་པ་ཟེར་དགོས་རེད་ཟེར་ནས་ཤི་ཕོད་ན་ཁ་ཕར་གདོང་མིག་གིས་ཕར་ལྟ་མཐེ་མོ་ཡར་བཙོང་ནས། རེ་བ་ཡར་བདེ་ཆེན་གཅིག་ལ་བཅོལ་འདུག་རྒྱུ་ཅིག་ཕྱི་ལོགས་ཕར་ཁ་བསྐོར་འདུག་དེ་ལ་ཆོས་ལུགས་ཕྱི་པ་ཟེར་རེད། སྡུག་བསྔལ་ཐམས་ཅད་ཁོས་སྤྲད་འོང་རྒྱུ་རེད་ཟེར། བདེ་བ་ཐམས་ཅད་ཁོས་སྤྲད་ཀྱི་རེད་ཟེར། ཁོ་དགའ་ན་བདེ་བ་སྤྲད་ཀྱི་རེད། ཁོ་གནོད་ནས་སྡུག་ན་དེ་ནི་སྡུག་བསྔལ་སྤྲད་ཡོང་གི་རེད་ཟེར། དེ་ཁོ་དགའ་ཐབས་དང་མགུ་ཐབས་ལ་བརྩོན་དགོས་རེད་ཟེར་གྱི་ནས་དེ་ཁོའི་དོན་དུ་ལ་ཁོ་དགའ་ཡག་དང་མགུ་ཡག་གི་དོན་དུ་ལ་དེ་ནི་སྡུག་བསྡུས་པའི་ས་བོན་ལུས་པ་གང་སྐད་ཅེས་དབུགས་ལེན་ཤ་མཆོད་རྨ་མཆོད་ཤ་ཟ་ཁྲག་འཐུང་ཀེང་རུས་མུར་བ་ལ་སོགས་པ་དེ་ཚོ་ཐམས་ཅད་མང་པོ་ཅིག་དེ་བཟོ་བཞག་གི་ཡོད་རེད་བ། དེ་ཆོས་ལུགས་ཕྱི་པ་དང་ནང་པ་ཐམས་ཅད་ཀྱི་རྩ་བ་དེ་འདྲས་འདུག་ད་དེ་ཚོ་བཤད་ཚོད་ཡོད་ནི་མ་རེད། མདོར་ན་ཐུག་ས་དང་ཐུག་ས་ངོ་མ་དེ་དེའི་སྟེང་དུ་ཐུག་བསྡད་པ་ཅིག་དེ་འདྲས་ཡིན་དུས། དེ་ནང་པ་སངས་རྒྱས་པ་ཚད་དང་ལྡན་པ་ཟེར་མཁན་དེ་ཡིན་ན་ཚོ་བདེ་སྐྱིད་ཀྱི་རྩ་བ་ནང་ན་བཙུགས་ནས། དེ་ནས་བདེ་སྐྱིད་ཀྱི་འབྲས་བུ་དེ་ནང་ནས་ཡར་ཤེས་དགོས་ཀྱི་མ་གཏོགས་ཕྱི་ལོགས་ཕ་གི་ནས་བཟོ་བ་པོ་གཅིག་གིས་བཟོས་ནས་དེ་བཟོ་བྱེད་ཀྱི་རྒྱུ་འདི་རེད། བཟོ་བ་པོ་གི་མི་དེ་འདི་རེད། ད་ལོ་ལོ་འདི་ཙམ་ཐུབ་ཡོད་རེད། ཁོ་རང་རྒས་ཡོད་རེད། ཤི་ཡོད་རེད། ན་ཡོད་རེད། སྡོད་ཡོད་མ་རེད། ཁོ་རང་ལ་བདེ་སྡུག་གི་ཚོར་བ་དེ་ཡོད་རེད་མ་རེད། ད་དེ་སོགས་རྩད་ད་བཤད་ནས་དེ་ནས་གི་ཤཱཀྱ་ཐུབ་པའི་ཕ་གི་ས་བཤད་ཤེས་མ་ཐུབ། པཎྜི་ཏ་རིགས་བཞི་པའི་པཎྜི་ཏ་ཧ་ཅང་གི་གཞུང་ལུགས་ཀྱི་མཁས་པ་ཐམས་ཅད་གདན་འདྲེན་ཞུས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་དྲི་བ་ལ་ལན་བཏབ་བཅུག་རེད་དེ་དགེ་རྒན་སུ་གཅིག་ཀྱང་འདོད་པ་སྐོང་མ་ཐུབ་པ་རེད་བ། ལན་བཏབ་མ་ཐུབ་པ་རེད་བ། ལན་བཏབ་མི་ཐུབ་ཚར་དུས་ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་ངར་གི་དགོས་རྒྱུ་གི་ལན་དེ་རག་མ་སོང་། དེ་མི་རག་ཚར་དུས་ཙང་ནས་ངའི་སྡུག་བསྔལ་གྱི་རྩ་བ་དེ་ད་བཅད་ཐུབ་ཐབས་མི་འདུག་ཟེར། ཁྱེད་ཚོ་ཁ་ལ་རྒྱུག་ན། ད་ང་ལ་འདོད་རྒྱུ་ཅིག་སེམས་ཅན་ཐམས་ཅད་དགོས་རྒྱུ་གི་བདེ་བ་ཐམས་ཅད་ཀྱི་རྩ་བ་དེ་བཙུགས་ཐུབ་ཐབས་མི་འདུག་ཟེར། ད་ང་རང་འདོད་ཐོག་ལ་ང་རང་གི་བདེ་བའི་རྩ་བ་ང་རང་བཙུགས་གི་ཡིན། ང་རང་སྡུག་བསྔལ་གྱི་རྩ་བ་ང་རང་གིས་བཅད་གི་ཡིན་ཟེར་ནས་དེ་ཤཱཀྱ་ཐུབ་པ་ཁོ་རང་ཕ་གི་རྗེས་སུ་མ་འབྲངས། འོ་ད་ཅི་དེ་རྒྱལ་སྲིད་འབྱོར་བ་དང་བཅས་པ་འཆི་བའི་ཐ་མ་བཞིན་དུ་བོར་ནས་ཁོང་རང་གི་བདེ་བའི་རྩ་བ་དེ་ཁོང་རང་ནང་ནས་བཙུགས། ཁོང་རང་སྡུག་བསྔལ་གྱི་རྩ་བ་དེ་ཁོང་རང་གི་ནང་ནས་བཅད་ནས་དེ་མཐའ་རབ་ཏུ་ཕྱིན་ནས། ཕྱི་ལུས་མུ་སྟེགས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱང་གུས་ཤིང་བརྩི་བར་འོས་པ་ཅན། སྔ་མ་ཁོང་གི་དགེ་རྒན་ཕར་ཕྱིན་གྱི་བའི་རིགས་བཞི་གི་གཞུང་མཁས་པ་དེ་སོགས་ཐམས་ཅད་ཡང་མཐར་ཁོང་རང་གི་སློབ་མ་ཉིད་དུ་གྱུར་ནས་བདེ་བའི་གི་ལམ་ནི་བདེ་བས་ན་བདེ་བའི་ལམ་དུ་བསྟན་ཞིང་ལྟེ་བ་བདེ་བའི་གི་འབྲས་བུ་ལ་ཡོངས་སུ་གཞོལ་ཐུབ་མཁན་ཅིག་གི་ཆོས་ལུགས་པ་དེ་ནས་པ་བྱུང་བ་རེད་བ། དེ་དཔང་རྟགས་དེ་རེད། འོ་ད་དེ་ཡིན་དུས་བདེ་བ་འདོད་ན་བདེ་བའི་གི་རྩ་བ་དེ་ནང་ལ་བཙུགས་ལུགས་དེ་དེ་རེད། ད་མ་ནོར་བ་མ་འཁྲུལ་བ་ཅིག་ཨེ་རེད། སྡུག་བསྔལ་གྱི་མི་འདོད་ན་སྡུག་བསྔལ་གྱི་རྩ་བ་ཐམས་ཅད་བཅད་སྟངས་དེ་དེ་རེད། ད་ལམ་ལུགས་མ་ནོར་བ་དེ་དེ་ནས་བྱུང་དགོས་པ་དེ། དེ་རྒྱ་ཆེན་པོ་བཤད་དགོས་མ་རེད། ག་མང་པོ་བཤད་ན་ཆོས་ལུགས་པ་ཐམས་ཅད་ལ་ཕོག་ཐུག་འགྲོ་འཁྲུག་མང་པོ་འགྲོ་རྫས་མ་གཏོགས་ཡོད་ནི་མ་རེད་དེ། ཚུར་བསྡུ་དགོས་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་འཕགས་བོད་གཉིས་ཀྱི་ལོ་རྒྱུས་དེ་ལ་ཡབ་སྲས་གཉིས་ཀྱི་ལོ་རྒྱུས་དེ་གཅིག་པོ་ལ་བཞག་བསྡད་ན་ང་རང་ཚོ་ཤེས་འདུག་རྒྱུ་གོ་འདུག་རྒྱུ་དེ་རེད། ད་ཡ་གི་ཆོས་ལུགས་པ་མི་གི་ཆོས་ལུགས་པ་ཟེར་མཛུབ་གུ་བཙུགས་དགོས་རེད་མི་འདུག་ཁ་བཤད་རྒྱུ་མང་ན་གྱོད་ཀྱི་རྩ་བར་འགྱུར་ཟེར་རེད། ཁ་ཟ་རྒྱུ་མང་ན་ནད་ཀྱི་རྒྱུ་རྐྱེན་རེད་ཟེར་རེད། དཔེ་ཡོད་ཨེ་མི་ད་ཡུལ་འགྲོ་འདུག་མང་ན་ཆག་སྒོའི་སྣ་འདྲེན་ཡིན་ཟེར། འོ་ད་ལུས་བྱ་བ་མང་ན་དེ་ནི་ཕུང་གི་གཞི་རྩ་ཡིན་ཟེར་ནས་ང་རང་ཚོ་འཇིག་རྟེན་ལ་ཁ་དཔེ་ཡོད་པ་བཞིན་དུ་ཡིན་དུས་ཙང་ནས་གཞན་ལ་ཁ་ཅི་མཛུབ་བཙུགས་དགོས་རྒྱུ་ཅི་མི་འདུག་བ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཕ་བོ་ཉིད་ལ་ལྟོས་ཤོག་དོ། དཔེ་དེ་ག་རང་གི་མཚན་གཞི་དེ་ག་རང་གི་ཚུལ། འོ་སུ་བདེན་པ་ཡིན་པའི་བདེན་དཔང་། སུ་རྫུན་མ་ཡིན་པའི་རྫུན་དཔང་། དེ་ཐག་ཆོད་དེ་ནས་བྱུང་བ་རེད་བ། དེ་བྱུང་ནས་བཟུང་ལ་ལོ་རབས་2500་ཡར་སྔོན་ནས་བྱུང་ཚར་བ་ཅིག་རེད་མ་གཏོགས་ཁ་རྩང་བྱུང་རྒྱུ་དེ་རིང་མ་ཤེས་བསྡད་རྒྱུ་དེ་འདྲ་རྩ་བ་ཅན་དུ་དོན་དག་ཅིག་མ་རེད་བ། འོ་ད་དེ་རེད། དེ་ཚོ་ཐམས་ཅད་ད་ཅིག་བཤད་དགོས་པ་མང་པོ་འདྲ་བོ་འདུག་དེ་ཡིན་ན་བཤད་ཚོད་ཅིག་ཡོད་ནི་མ་རེད། དོན་དག་ངོ་མ་ཐུག་ད་རང་གི་རང་ལ་བཤད་མིན་གྱི་བཤད་རྒྱུ་ཞིག་འགན་མིན་འགན་དེ་ཞིག་སེམས་ཅན་ཐམས་ཅད་ཀྱི་མི་འདོད་རྒྱུ་གི་སྡུག་བསྔལ་དེ་ཡིན་དུས་དེའི་སྡུག་བསྔལ་གྱི་རྩ་བ་དེ་བཅད་དགོས་སོང་ན་ནང་ནས་བཅད་རྒྱུ་ཅན། དེ་ས་བོན་དེ་མི་བཏབ་རྒྱུ་དེ་ད་མ་འཆུག་མ་ལྡན་ཟེར་རྒྱུ་ཅན་དེ་རེད་བ། ག་ཚོད་དེ་སྔའི་ཕན་ཆོད་ལ་སྡུག་བསྡུས་པའི་ས་བོན་དེ་བཏབ་ཚར་འདུག་ན་ནང་ནས། འོ་ད་དེའི་འབྲས་བུ་དེ་སྐྱེས་ཚར་གི་དེར་ལྟོས། ས་བོན་བཏབ་ཚར་བའི་གི་སྡུག་བསྡུས་པ་ཅིག་ཡིན་ན་ཡང་དེའི་འབྲས་བུ་སྐྱེས་ཚར་མི་འདུག་ད་རུང་ཐབས་ཤེས་ཡོད་ནི་རེད། འོ་ད་རུང་ལ་ནི་བཏབ་ཚར་བའི་གི་སྐྱེས་མ་ཚར་བའི་སྔ་རོལ་དུ་ན་དེའི་སྡུག་བསྡུས་པའི་ས་བོན་ཐམས་ཅད་དེ་ཡང་ན་དེ་ནི་སྐམ་གྱི་ཚ་ནས་སྐམ་བཅུག་ཡང་ན་བརླན་ནས་རུལ་བཅུག་ཏུ་ཕར་རྩ་མེད་བྱེད་དོ། དེ་ལ་ད་སྡུག་བསྡུས་པ་གཞོམ་ཟེར་རེད། གཉེན་པོ་བསྟེན་ཟེར་གི་རེད། ཨེ་རེད། སྡུག་བསྡུས་པ་སྤོང་ཟེར་གི་རེད། འོ་དེ་ད་རུང་ཐབས་ཤེས་ཡོད་ནི་རེད། སྡུག་བསྡུས་པའི་རྩ་བ་བཅད་སྟངས་ཀྱི་ཐབས་ཤེས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་སངས་རྒྱས་སྤྲུལ་པའི་སྐུ་ལ་སོགས་པ་དང་། འོ་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཐམས་ཅད་ཀྱི་བསམ་གྱིས་མི་ཁྱབ་པ་བཤད་དགོས་ཡོད་ནི་རེད། ཚང་མ་བདེན་པ་རེད། ཐབས་ཤེས་ཚང་མ་ཡོད་པ་ཤ་སྟག་རེད། ལག་ལེན་བསྟར་ཟིན་པའི་མན་ངག་ཉམས་མྱོང་དང་ལྡན་པ་ཤ་སྟག་རེད། ཨེ་རེད། འོ་དེ་བྱས། འོ་ད་དེ་བདེ་བ་ནས་བདེ་བར་འགྲོ་དགོས་བསམ་པ་ཅན་གྱི་རང་གི་རང་ལ་དངོས་གནས་ཅིག་གི་ཕན་པ་ཅིག་སྒྲུབ་དགོས་བསམ་པའི་ལྷག་བསམ་དྭངས་མ་ཅིག་རང་ལ་འགེལ་ན། ད་སྒྲུབ་སྟངས་དེ་དེ་ཆོས་ལུགས་ནང་པ་པ་ཟེར་བ་ནང་གི་བདེ་བ་ནས་བདེ་བར་འདོད་ན་ད་བདེ་བའི་ས་བོན་ད་ནང་ལ་བཏབ་རན་པ་རེད། བདེ་བའི་ས་བོན་ནང་ལ་མ་བཏབ་ན་བདེ་བའི་འབྲས་བུ་བདེ་སྐྱིད་ཀྱི་འབྲས་བུ་ནང་ནས་སྐྱེ་ད་རྩ་ནས་མེད་པ་རྒྱུ་དེ་100%་རེད། འོ་ད་དེ་རེད། དེ་བཤད་ཀྱི་ཨེ་འདུག་ལྟོས་དེ་ཁ་གདངས་ནས་སྡོད་དོ་ཨེ་རེད། ད་ལོ་བཤད་ཀྱི་དུས་སུ་ལ། འབྲུ་རིགས་འབྲུ་སྲན་སྣ་ལྔ་དང་ནས་དང་གྲོ་ལ་སོགས་པ་ནི་ས་ལ་རྩ་ནས་མ་བཏབ་ནས་ལྷ་ལ་འབུལ་ལམ་རྐྱང་རྐྱང་ཅིག་ཁ་ལྷ་ལ་གདངས། ལག་ལྷ་ལ་ཟེར། ལྷ་ཟེར་ནས་བོས་ལྟོས་སྡོད་དོ། ཁྱོད་ལ་སང་ཉིན་སྟོན་ཁ་ཁ་ལ་ཟ་རྒྱུ་གི་འབྲས་སྐྱེ་ཨེ་ཡོང་དོ། གྲོ་སྐྱེ་ཨེ་ཡོང་དོ། རྩིབ་མ་སྐྱེ་ཨེ་ཡོང་དོ། ནས་རྩམ་པ་སྐྱེ་ཨེ་ཡོང་དོ་ལྟོས་དོ། དེ་ནི། ཧ་གོ་གི་འདུག་བ་ཡ། ཧ་གོ་གི་གོ་གི་ལ་ད་ཅི་ཧ་མི་གོ་བ་ལ། དེ་ཧ་གོ་གི་གི་གར་ཟེར་གི་རེད། ཤེས་རྟོགས་བྱུང་བའི་གི་རྒྱུ་མཚན་རྩ་ནས་མ་ཤེས་བཞིན་དུ་ཡིན་རྒྱུ་དེ་ལས་ངན་རེད་ད། ད་དེ་མགོ་སྐོར་འོག་ལ་ཐེབས་སོང་རྒྱུ་རེད་བ། ད་དེ་ལ་ལྐུགས་པ་ཟེར་རེད། ཤེས་བཞིན་ཤེས་བཞིན་ལ་ཡང་བདེན་པའི་བདེན་དཔང་ཡོད་བཞིན་ཡོད་བཞིན་མཐོང་བཞིན་མཐོང་བཞིན་ཧ་གོ་བཞིན་གོ་བཞིན་ལ་ཡང་དེ་ཁས་མི་ལེན་པ། འོ་དེ་རྗེས་སུ་མི་འབྲང་ཟེར་ངེས་དེ་ད་དེ་ཁྲམ་པ་རེད། མི་རབས་ཟེར་རྒྱུ་དེ་རེད།